གོང་ས་མཆོག་གི་སྐུ་ཁམས་གསལ་དྭངས་གཙང་དེ་ལྡི་ལིའི་བོད་ཁྱིམ་སློབ་གྲྭ་སྡེ་ཁོངས་དུ་ཆིབས་བསྒྱུར་གནང་བ། པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་ཆེད་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་འགོ་བརྩམས་པ། བོད་ཁམས་ཀ་བཞི་ཁུལ་དུ་ཆུ་ལོག་བརྒྱབ་པའི་རྐྱེན་གྱིས་ཆུ་འགྲམ་གནས་པའི་ས་གནས་བོད་མི་རྣམས་ལ་དཀའ་ངལ་འཕྲད་བཞིན་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་བྱ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146ཟླ་གཉིས་པ་གི་ཚེས་19དང་སྤྱི་ལོ་2019ཟླ་བཞི་པ་གི་ཚེས་23གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་ཆེས་གསལ་དྭངས་གཙང་དེ་ཕྱི་ཚེས་22ཉིན་བཞུགས་ཡུལ་མགྲོན་ཁང་ནས་ལྡི་ལི་གི་བོད་ཁྱིམ་སློབ་ཕྲུག་སྡེ་ཁོངས་དུ་ཆིབས་བསྒྱུར་གྱིས་དེ་ལ་ཉིན་ཤས་རིང་བཞུགས་ཞག་གནང་རྒྱུ་ཡིན་འདུག་གནས་ཚུལ་འདིའི་སྐོར་ས་གནས་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་གཏོང་བ་གསན་གཟིགས་གནང་རོགས་ཞུ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཁམས་ཆེས་གསལ་དྭངས་བྱུང་སྟེ་དེ་རིང་ཕྱི་ཚེས་22ཉིན་ཤེ་ར་ཊོན་གསོལ་མགྲོན་ཁང་ནས་ལྡི་ལིའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས་ས་གནས་མང་ཚོགས་ལ་ཁོང་གིས་སྐུ་གཟུགས་དྭངས་སྐྱེད་བྱུང་ཡོད་པས་རྩ་བ་ནས་སེམས་ཁྲལ་གནང་མི་དགོས་པར་གསུངས་ཡོད། ཏོག་ཙམ་ཁྱེད་རང་ཚོ་འཛོམས་འདུག་སྐྱོན་འདུག་ཏོག་ཏོག་དེ་བཞིན་དུ་ཨ། སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། སྨན་ཁང་གི་ཨེམ་ཆི་ཚོས་བཅར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཞུ་ཡ་ད་ད་ནི་གནས་སྟངས་དཔེ་མི་སྲིད་ཡག་པོ་འདུག་ཨ་ནི་སྐུ་ཁམས་ཡག་པོ་ཞེ་དྲག་འདུག་རྡ་རམ་ས་ལ་ག་དུས་ཕེབས་ནས་ཕེབས་ཆོག་ཆོག་རེད་ཟེར་བྱས་འོ་འདི་གནས་ཚུལ་ཞིག་ཕར་གསལ་བཤད་ཞུས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་ད་རེས་མར་ཕེབས་ཡོང་དུས་སློབ་གྲྭ་ཕྲུ་གུ་རེད་མི་མང་རེད་ཚང་མ་ལ་འཚམས་འདྲི་གནང་པའི་ཞོར་ལ་ཡག་པོ་དང་ཡོད་ཟེར་བཀའ་གནང་སོང་ང་། བྱས་ཙང་པ་ད་ད་ལྟ་དེ་ཉི་མ་ཁ་ཤས་ཤིག་སྐུ་ངལ་གསོ་གནང་བྱས་ཞུ་བས་མ་གཏོགས་མཛད་འཆར་གཞན་དག་ག་གེ་ཡོད་མ་རེད། ད་དེ་ནས་ཡར་རྡ་རམ་ས་ལ་ཆིབས་ཞལ་བསྒྱུར་ཡ་རེད་བ། དེ་བཞིན་དུ་མགོན་པོ་གང་ཉིད་མཆོག་ལྡི་ལིའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས་ས་གནས་བོད་རིགས་མང་ཚོགས་ཚོས་སེར་སྦྲེང་དང་ཕེབས་བསུ་ཞུས་ཡོད་པས་སྐབས་དེའི་མྱོང་ཚོར་གྱི་ཐབས་ལམ་མི་སྣ་ཁག་ཅིག་གིས་བརྗོད་དོན། ད་དུང་གོང་ས་མཆོག་དེ་འདྲའི་ཐང་པོ་གནང་རྐྱང་ཞུ་དགོས་ཏེ་ང་ཚོའི་བོད་མི་གི་བསོད་ནམས་འཛམ་གླིང་མི་ཚང་མ་གི་བསོད་ནམས་ཤིག་ཡིན་བསམ་གྱི་འདུག་ར། འོ་དེ་འདྲ་གི་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། དེ་རིང་སེར་སྦྲེང་དང་ཕེབས་བསུ་ལ་ཕེབས་པའི་རྨོ་མོ་ལགས་ཤིག་གིས་འདི་ལྟར་སྨོན་ལམ་བརྒྱབ་ཡོད་པ་རེད། ད་དངོས་གནས་སངས་རྒྱས་ཁོང་ཚོ་བྱས་པ་རེད་པ། ད་ལས་ང་ཚོ་བོད་ལ་བདེ་སྐྱིད་ཉི་མ་འབྱོར་ནས་ཉི་ཚེ་ང་འདྲེན་ནས་ལ་རང་རེ་མི་འདི་ཀུན་ཏུ་བདེ་སྐྱིད་ཉི་མ་ཀུན་གྱི་ཐུགས་རྗེ་ཆེ། དེ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་4པའི་ཚེས་9ཉིན་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་ཏེ་མེག་སི་སྨན་ཁང་དུ་སྐུའི་འཕྲོད་བཞེས་ལ་བརྟག་དཔྱད་གནང་བ་དང་ཉིན་གསུམ་རིང་སྨན་ཁང་དུ་བཞུགས་ཏེ་སྨན་བཅོས་གནང་ཞིང་། དེ་ནས་སྤྱི་ཚེས་12ཉིན་ཁོང་གི་སྐུ་གཟུགས་དྲག་སྐྱེད་བྱུང་སྟེ་སྨན་ཁང་ནས་ཤེ་ར་ཊོན་གསོལ་མགྲོན་ཁང་དུ་ཞབས་སོར་འཁོད་ནས་ཉིན་10རིང་སྐུ་ངལ་གསོས་ཏེ་སྤྱི་ཚེས་22ཉིན་ལྡི་ལིའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ཆིབས་བསྒྱུར་བསྐྱངས་ནས་ཉིན་ཤས་རིང་གནས་དེར་བཞུགས་འཆར་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སྤྱི་ཚེས་21གཟའ་ཉི་མ་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁུལ་བདེ་སྐྱིད་གླིང་བོད་མི་གི་གཞིས་ཆགས་ཀྱི་གཞོན་ནུ་སྐོར་ཞིག་གིས་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཏེ། སྤྱི་ལེ་1300ལྷག་གི་ལམ་ཐག་ལ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཞིག་འགོ་བརྩམས་ནས་སྤྱི་ཚེས་22ཉིན་རྡ་རམ་ས་ལ་ལ་འབྱོར་ཡོད་པ་རེད། ལས་འགུལ་འདི་གི་སྐོར་བདེ་སྐྱིད་གླིང་ས་གནས་གཞོན་ནུ་གི་ཚོགས་གཙོ་ཐ་ཚི་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལ། ལས་འགུལ་ནང་མཉམ་ཞུགས་མཛད་མཁན་ས་གནས་གཞོན་ནུ་གི་རྒྱུན་ལས་ལྔ་བཅས་ཁྱོན་མི་གྲངས་18ཡོད་པ་དེ་དག་ས་གནས་གཞོན་ནུ་ཚོགས་པའི་གོ་སྒྲིག་འོག་བདེ་སྐྱིད་གླིང་ནས་རྡ་རམ་ས་ལ་བར་དུ་སྦག་སྦག་སྐོར་སྐྱོད་གནང་རྗེས་རྡ་རམ་ས་ལ་ནས་དབུས་གཞོན་ནུ་ཚོགས་པ་དང་མཉམ་དུ་རྒྱ་གར་རྒྱལ་ས་ལྡི་ལི་གི་བར་དུ་མུ་མཐུད་ལས་འགུལ་སྤེལ་རྒྱུ་ཡིན་སྐོར་གསུངས་འདུག་ལས་འགུལ་ནང་མཉམ་ཞུགས་གནང་མཁན་གཙོས་པའི་ལགས་ནས་ཀུན་ཟུར་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་རྒྱ་མི་གི་བཙན་འོག་ཏུ་ལྷག་ནས་ལོ་ངོ་24ཧྲིལ་པོ་འགོར་ཟིན་པས་ཁོང་མྱུར་དུ་གློད་གྲོལ་ཡོང་ཆེད་དང་དེ་དང་ཕྱོགས་མཚུངས་བོད་ནང་དུ་ཆབ་སྲིད་བཙོན་པ་མང་པོ་ཞིག་ཡོད་པ་དག་ལ་གདུང་སེམས་མཉམ་སྐྱེད་མཚོན་ཕྱིར་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ཞེས་གསུངས་འདུག་ཐེངས་འདི་འོག་གི་ལས་འགུལ་ནང་མཉམ་ཞུགས་མཁན་རྣམས་ནས་ཟླ་བ་འདི་འོག་གི་སྤྱི་ཚེས་23ནས་25བར་དབུས་གཞོན་ནུ་ཚོགས་པའི་གོ་སྒྲིག་ཚད་ཀྱི་རྒྱལ་ས་ལྡི་ལི་བར་གྱི་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་གི་ཡོད་སྟབས། དེའི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་ང་ཚོ་གསར་འགོད་པས་གནས་ཚུལ་གཏོང་བ་གཟིགས་རོགས་ཞུ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་གོ་རྟོགས་སྤེལ་ཆེད་དང་བོད་མི་སྲིད་དོན་བཙོན་པ་མང་བོ་རྒྱ་ནག་གཞུང་གི་བཙོན་འོག་ཏུ་ཚུད་པ་བཅས་གསལ་སྟོན་ཡོང་བར། བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལི་གི་བར་དུ། པཎ་ཆེན་མཆོག་སྤྲུལ་རིན་པོ་ཆེའི་དགུང་ལོ་30་སོན་སྐབས་དང་བསྟུན། སྦག་སྦག་འཕྲུལ་རྟ་30་ཐམ་པ་ཆེད་དུ་གྲ་སྒྲིག་གིས། སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཟིག་སྤྱི་ཟླ་4་པ་གི་ཚེས་པ་23་ཉི་མ་འགོ་འཛུགས་གནང་སོང་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ཀྱིས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ལས་འགུལ་འདི་ནི། སྦག་སྦག་སྐོར་སྐྱོད་ཉི་མ་གསུམ་གྱི་རིང་གནང་གི་ཡོད་པ་ངོ་སྤྲོད་གནང་རྒྱུར། ཨ་ནི་དེ་རིང་དགོང་དག་ཅན་དི་གར་ལ་ང་ཚོ་འདུག་གསར་འགོད་གསལ་བསྒྲགས་བྱས་བྱས་ལས་འགུལ་ཅིག་སྤེལ་ཡ་བྱས་སོང་། ཅན་དི་གར་ལ་བསྡད་ཡ་བྱས། ཨ་ནི་སང་ཉིན་ཅན་དི་གར་ནས་ཡང་འགོ་བཙུགས་བྱས་སོ་ནི་པཐ་ལ་ཡ་ང་མ་ཡང་ང་ཚོ་འདུག་བསྡད་ཡ་དེ། ཨ་ནི་མཇུག་བསྡོམས་དེ་ང་ཚོ་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་ང་ཚོ་འདུག་བྱས་བྱས་ཉི་མ་གསུམ་གྱི་ལས་འགུལ་འདུག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན་ལགས། མཆོག་སྤྲུལ་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་དགུང་ལོ་6་གི་ཐོག་ནས་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས། འཛམ་གླིང་གི་ཆབ་སྲིད་བཙོན་པ་དགུང་ན་ཕྲ་ཤོས་དེ་ཡིན་ཅིང་། རྒྱ་གར་ནང་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རིག་འཛིན་ཆོས་སྒྲོན་གྱིས། ལས་འགུལ་འདི་ནི་རྒྱ་ནག་གཞུང་ལ་བརྡ་ལན་དང་རྒྱ་གར་ནང་གོ་རྟོགས་ཀྱི་ཆེད་ཡིན་པ་ཡང་ངོ་སྤྲོད་གནང་གི་འདུག། བརྒྱུད་ནས་ང་ཚོས་ཀྱི་ད་རྒྱ་ནག་གཞུང་ལ་བརྡ་ལན་རེད། ད་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ཡོད་པའི་ཡུལ་མི་ནང་ལོགས་ལ་གོ་རྟོགས་སྤེལ་གྱི་ལས་འགུལ་ཡིན་ན་རེད། ཁྱབ་བསྒྲགས་ཀྱི་ལས་འགུལ་ཡིན་ན་རེད། དེ་འདྲས་ཀྱི་གོང་ནས་ང་ཚོས་ཀྱི་ལས་འགུལ་འདི་ད་ལྟ་འདི་གོ་སྒྲིག་བྱས་ཡོད། ཡང་སྦག་སྦག་སྐོར་སྐྱོད་པ་སྔགས་པ་མགུར་སྐྱབས་ཚེ་རིང་གིས། མཆོག་སྤྲུལ་རིན་པོ་ཆེའི་བདེན་མཐའ་གསལ་ཆེད་དུ་ལས་འགུལ་འདི་གནང་གི་ཡོད་པ་ངོ་སྤྲོད་གནང་གི་འདུག། ཁོང་གི་མི་ཚེ་ནང་ལ་ད་བྱུང་མ་མྱོང་གི་སྡུག་བསྔལ་མང་པོ་ཅིག་ཡོད་རེད་རོ། འདི་ད་ཁོང་གི་མི་ཚེ་ནང་ལ་ད་ཤེས་ཡོན་སློབ་སྦྱོང་ཡིན་ནའི་གང་ཡིན་མི་གཞན་པ་ལ་མ་རག་ཡོད་ཅིག་གི་ཁོང་ལ་བཀག་སྡོམ་བྱས་ཡོད་པ་དེ་ལ་ད་བདེན་མཐའ་རག་ཡ་ཆེད་དུ་ཨ་ནི་སྐོར་སྐྱོད་ནང་ཞུགས་དགོས་རྒྱུ་མཚན་གཙོ་བོ་དེ། གཞན་ཡང་གོ་སྒྲིག་པ་རྒྱལ་མཚན་གྱིས་ལས་འགུལ་འདི་ནི་དགེ་འདུན་ཆོས་ཀྱི་ཉི་མ་མ་གཏོགས། རྒྱ་ནག་གི་པཎ་ཆེན་དེར་ངོས་འཛིན་མེད་པ་གསལ་སྟོན་ཆེད་ཡིན་པ་ཡང་ངོ་སྤྲོད་གནང་གི་འདུག། ང་རང་ཚོའི་པཎ་ཆེན་རིན་པོ་ཆེ་ང་རང་ཚོའི་པཎ་ཆེན་བླ་མ་ཡིན་ཟེར། ཁྱེད་རང་ཚོ་སུས་བསྐུར་ན་མ་བསྐུར་ན་ང་རང་ཚོ་ག་ཅིག་ཡིན་ཟེར་ངོས་འཛིན་གསར་བ་ཡི་སྐོར་ཁོ་ཚོ་ཁྱེད་རང་ཚོ་ག་ཅིག་དེ་མིན་པ་ང་ཚོ་གསར་བ་བཟོ་དགོས་ད། མཆོག་སྤྲུལ་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་ཐོག་གོང་མའི་ཡང་སྲིད་དུ། སྤྱི་ལོ་1995་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ངོས་འཛིན་གནང་བ། དེ་མ་ཐག་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་ད་ལྟ་དགུང་ལོ་30་ལ་ཕེབས་ཡོད་ན་ཡང་། གར་ཡོད་ཀྱི་གནས་སྟངས་གསལ་ཁ་མེད་པར་ལྷག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་མི་གི་སྒྲིག་འཛུགས་སྲིད་སྐྱོང་མཆོག་གིས་གོང་ས་མཆོག་སྐུ་ཚེ་བརྟན་ཆེད་བོད་མི་ཚོ་དཀའ་གསུམ་ཅི་སྒྲུབ་བྱེད་དགོས་པ་གསུངས་པའི་སྐོར། གསར་འགོད་པ་བློ་བཟང་ལགས་ཀྱིས་གཏོང་བ་གསན་གཟིགས་གནང་རོགས་ཞུ། ཕྱི་ལོ་2019་ཕྱི་ཟླ་4་པའི་ཚེས་20་ཉིན་དབུས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་བློ་བཟང་སེང་གེ་མཆོག་དོན་གྲུབ་གླིང་བོད་མིའི་གཞིས་ཀ་ནང་ཆེད་ཕེབས་ཀྱིས་འཚམས་གཟིགས་དང་སྦྲགས་མི་མང་རྣམས་ལ་ལམ་སྟོན་གསུང་བཤད་གནང་བའི་ནང་། ཉེ་ལམ་གོང་ས་མཆོག་གློ་བའི་གཉན་ཚད་ཀྱི་སྐུ་གཟུགས་མི་བདེ་བ་བྱུང་བ་དེས་མི་མང་ཚང་མ་ལ་སེམས་ཁྲལ་ཆེན་པོ་ཞིག་བྱུང་ཡོད་ནའང་། ཐེངས་འདིར་གོང་ས་མཆོག་གི་གློ་བའི་ནད་གཞི་སེམས་དྲག་ཏུ་ཕྱིན་ཏེ་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་གི་ཡག་པོ་ཆགས་འདུག་པས་མི་མང་རྣམས་སེམས་ཁྲལ་བྱེད་དགོས་དོན་མི་འདུག་ཅེས་དང་། རྩ་བའི་ལོ་རྗེས་མ་ནས་བཟུང་གོང་ས་མཆོག་གི་དགོངས་སྐད་དངོས་གཞི་འཁེལ་གྱི་ཡོད་པས། མི་མང་ཚང་མས་རྣམ་རིག་གྲུང་པོས་གཟབ་ནན་གྱིས་ཁོང་གི་ཅི་གསུང་བཀའ་སྒྲོག་བྱས་ཏེ་བླ་སློབ་དམ་ཚིག་གཙང་མའི་ཐོག་ནས་སྨོན་ལམ་ཡག་པོ་རྒྱག་དགོས་པ་ཧ་ཅང་གི་གལ་གནད་ཆེན་པོ་རེད་ཅེས་གསུངས་སོང་། ང་ཚོའི་ད་བླ་ན་མེད་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷག་མེད་ཡོང་དུས་སྐབས་ལ་ཨ་ནི་ག་སོགས་རེད། གོང་ས་མཆོག་སྐུ་ཚེ་རིང་པོ་གནས་ཡག་སྐུ་ཁམས་འཕྲོད་བསྟེན་གང་ཅིའི་ཐོག་ནས་ནི་ཡག་པོ་ཡོང་ཡག་དེ་ཧ་ལས་པའི་གལ་ཆེན་པོ་ཞིག་རེད་བ། ཉི་མ་གཅིག་སྐུ་ཚེ་གནས་པ་ཡིན་ནའི་ཡང་ང་ཚོ་བོད་མང་ང་གནས་པ་ཡིན་ནའི་ཉི་མ་གཅིག་སྐུ་ཚེ་མང་ང་གནས་པ་ཡིན་ནའི་ཡང་བོད་སྤྱི་པ་རྩ་དོན་དོན་དག་ལ་ང་ཚོ་གཅིག་ཧ་ལས་པའི་མཛད་འཕྲིན་དང་ཕན་ཐོགས་ཆེན་པོ་ཡོད་པ་གསལ་པོ་ཞིག་རེད་བ། དེ་སོང་ཚང་མས་ཀྱིས་ནི་དུས་རྟག་ཏུ་ཨ་ནི་སྨོན་ལམ་སྐྱོན་ཡག་འདི་གས་དཔེ་གལ་ཆེན་པོ་རེད་ཤག། དེ་ནས་དོན་གྲུབ་གླིང་བོད་མིའི་གཞིས་མི་ཁག་ཅིག་གིས་རྒྱ་གར་གྱི་ས་གནས་འོས་འཚམ་ཞིག་ལ་གླིང་ག་ཆེན་པོ་ཞིག་བཟོས་ཏེ་དེ་ཡི་ནང་བོད་པའི་རི་ཆུ་མཚོ་གསུམ་དང་། ཕོ་བྲང་པོ་ཏཱ་ལ་སོགས་དགོན་སྡེ་ཁག་དང་ཕོ་བྲང་ཁག། ལྷག་པར་དུ་གོང་ས་མཆོག་གི་སྐུ་བརྙན་ཆེན་པོ་ཞིག་བཞེངས་ཐུབ་པ་ཡིན་ན། མ་འོངས་པར་བོད་པ་རྣམས་བཙན་བྱོལ་དུ་ལོ་ངོ་ག་ཚོད་བྱ་དགོས་འཁེལ་བ་ཡིན་ན། བུ་རབས་ཚ་རྒྱུད་རྣམས་ནས་བོད་མི་རིགས་དང་བོད་ཀྱི་ལོ་རྒྱུས་ལ་རྒྱུས་མངའ་ཡོང་བ་མ་ཟད། འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་ཀྱི་ལོ་རྒྱུས་གསལ་སྟོན་བྱེད་པར་ཕན་ཐོགས་ཆེན་པོ་ཡོང་གི་ཡོད་སྐོར་སོགས་བསམ་ཚུལ་ཤོད་གནང་ཐད། ཡང་བོད་མིའི་སྒྲིག་འཛུགས་སྲིད་སྐྱོང་མཆོག་གླིང་ཚང་བོད་མིའི་གཞིས་སྒར་དུ་ཕེབས་སྐབས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་པར་སོ་སོ་བོད་པ་ཡིན་བསམ་པའི་ཚོར་བ་ཡོད་པ་དང་། ང་བོད་པ་ཡིན་ལབ་པ་ཙམ་གྱིས་མི་འགྲིག་པར་ཁ་ནས་བོད་སྐད་ཤོད་ཤེས་པ་དང་ལག་པས་བོད་ཡིག་འབྲི་ཤེས་པ། དེ་བཞིན་བོད་ཀྱི་ནང་ཆོས་གཙོ་བོར་བྱས་པའི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་དང་། ཡུལ་སྲོལ་གོམས་གཤིས་ཚུན་ཆད་མ་བརླག་པར་སྲུང་སྐྱོབ་ཐོབ་དགོས་པ་གལ་ཆེན་པོ་རེད་ཅེས་གསུངས་སོང་། ཡིན་ན་ཡང་བོད་པ་ཡིན་ཚར་བའི་གཞུག་ལ་ཆོས་ཕྱོགས་ཐོག་ནས་རྒྱལ་རབས་ལོ་རྒྱུས་རིག་གཞུང་སྐད་ཡིག་ད་འདི་གའི་ཤེས་དགོས་ཀྱི་ཡོད་རེད་མ་གཏོགས། I am Tibetan, I am very courageous རེད་ཡ། I am very patriotic ལབ་ན་འགྲིག་གི་ད་ཡོད་རེད། དེ་ཁོ་བཤད་ད་ང་བོད་པ་ཡིན་སེམས་ཤུགས་ཡོད་ཟེར་གྱི་ཡོད་རེད་བ་ཡ། འགྲིག་གི་ད་ཡོད། གོ་དོན་གང་ལ་ཁྱེད་རང་བོད་པ་ཡིན་ན་ལ་དང་པོ་བོད་སྐད་ཅིག་བཤད་ད་ཟེར་ཡ་བྱུང་གི་རེད་བ་ཡ། འདི་གས་ཡང་རྣམ་པ་ཚོ་ཐུགས་ལ་ཉར་རོགས་གནང་། ས་གནས་མི་མང་ཁག་ཅིག་གིས་སྲིད་གཞུང་གི་ལས་ཡུན་རྫོགས་མཚམས་གང་བྱེད་རྩིས་ཡོད་མེད་དྲིས་པར། ང་ཚོ་དང་པོ་ནས་འབྲོག་པ་ནང་བཞིན་གནས་ངེས་མེད་ཡིན་དུས་ཕར་འགྲོ་ཚུར་འོང་གི་གནས་ངེས་མེད་དུ་བསྡད་ཀྱི་རེད་ལ། ས་གནས་གང་དུ་བསྡད་ཀྱང་བོད་དོན་ཐོག་མུ་མཐུད་ཤུགས་སྣོན་རྒྱག་གི་ཡིན་ཞེས་གསུངས་སོང་། ཐེངས་འདིར་སྲིད་སྐྱོང་མཆོག་འདི་ཟླ་བའི་ཕྱི་ཚེས་18་ཉིན་ལྡེ་ར་ལྡུན་གནམ་ཐང་དུ་ཕེབས་འབྱོར་གྱིས་ལྡེ་ར་ལྡུན་ཁུལ་གྱི་ས་གནས་དཔོན་རིགས་རྣམས་ཀྱི་སྣེ་ལེན་དང་། དེ་ནས་གླིང་ཚང་བོད་མིའི་གཞིས་སྒར་དུ་ཕེབས་ཏེ་སྲོལ་རྒྱུན་ལག་ཤེས་མཆོད་ཆས་སོགས་ལ་གཟིགས་ཞིབ་གནང་གྲུབ་རྗེས་མི་མང་རྣམས་ལ་སྲིད་སྐྱོང་ལས་ཡུན་ལོ་8་ཀྱི་རིང་གི་ཆབ་དཔལ་རིག་གསུམ་ཐོག་ཕྱག་ལས་གང་གནང་ཡོད་མེད་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ། མི་མང་རྣམས་ལ་གསུང་བཤད་གནང་བ་དང་། དེ་ནས་སེ་ལ་ཀོལ། ཀམ་རོ། སིལ་ཐོང་། དོན་གྲུབ་གླིང་། ཚེ་རིང་དོན་ལྡན་བོད་མིའི་གཞིས་སྒར་བཅས་སུ་ཆེད་ཕེབས་ཀྱིས་མི་མང་རྣམས་ལ་ལམ་སྟོན་གསུང་བཤད་གནང་བ་བཅས། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། གཟའ་འཁོར་སྔོན་མ་གི་ནང་རེབ་གོང་ཧོར་རྒྱ་སྡེ་བ་ནས་ཡིན་པའི་བོད་མི་དགུ་ལ་མ་ཉེས་ཁ་གཡོག་གིས་མཚོ་སྔོན་ཞིང་ཆེན་གྱི་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རེབ་གོང་རྫོང་མི་དམངས་ཁྲིམས་ཁང་ཟེར་བས་མི་ལོ་3་ནས་7་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་གི། བོད་མི་དགུ་པོ་དེ་དག་ནི་དགེ་འདུན་བཟོད་པ་དང་འབྲུག་འབངས་ཚེ་རིང་། ཕན་བདེ་རྡོ་རྗེ། བཀྲ་ཤིས་ཚེ་རིང་། བསོད་ནམས་རྒྱལ། དར་རྒྱས། ཤ་བོ་ཚེ་རིང་། ཁམས་འཇམ་རྒྱལ། ཆོས་བཟང་བཅས་ཡིན་པ་དང་། རྒྱ་ནག་གཞུང་གིས་ཁོང་ཚོ་མི་འོས་པ་ཚོགས་པ་ཁག་ལ་ཞལ་འདེབས་སྤྲད་པ་དང་བཙན་ཤེད་ཀྱི་ཐོག་ནས་དངུལ་གཏོང་ལེན་བྱས་པ། སྤྱི་ཚོགས་བདེ་འཇགས་ལ་གནོད་གཞི་གི་ལས་དོན་སྤེལ་ཏེ་དམངས་ཚོགས་ལ་མགོ་སྐོར་གཏོང་བ་སོགས་བྱས་པའི་ཉེས་མིང་འོག་ཁྲིམས་ཐག་བཅད་ཡོད་ནའང་། གནས་ཚུལ་འདིའི་སྐོར་བོད་ཀྱི་འགྲོ་བ་མི་གི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཤེས་རྟོགས་བྱུང་བ་ལྟར་ན། བོད་མི་དེ་ཚོ་ཐོག་མར་འཛིན་བཟུང་བཀག་ཉར་བྱེད་དོན་ངོ་མ་ནི། ཁོང་ཚོ་ཧོར་རྒྱ་སྡེ་བ་གི་མི་མང་གི་ཚབ་བྱས་ཏེ་དེ་སྔ་སྲིད་གཞུང་གིས་མང་ཚོགས་ཀྱི་ས་ཆ་བཙན་འཕྲོག་གིས་སོ་ཕག་བཟོ་གྲྭ་བཙུགས་ཀྱང་ཁེ་གཉེར་མ་ཐུབ་པ་གི་ས་དེ་དག་ཚུར་མང་ཚོགས་ལ་སྤྲད་དགོས་པའི་ཞུ་གཏུག་ལས་འགུལ་སྤེལ་བ་དེ་ལ། ས་གནས་སྲིད་གཞུང་གིས་དྲག་གནོན་གྱིས་ཁོང་ཚོ་སྤྱི་ལོ་2018་ལོའི་སྤྱི་ཟླ་8་པ་གི་ནང་ནག་ཚོང་གི་ཉེས་མིང་གཡོགས་ཏེ་འཛིན་བཟུང་བྱས་ཡོད་ཅེས་དང་། གང་ལྟར་བོད་མི་དེ་དག་ལ་ཁྲིམས་ཐག་བཅད་དོན་ནི་ཁོང་ཚོ་གི་གྲས་ནས་ཁག་ཅིག་མང་མོས་ཀྱི་ཐོག་ནས་འགོ་ཁྲིད་ལ་བདམས་པ་ཡིན་སྟབས། ཧོར་རྒྱ་སྡེ་བ་གི་འགོ་ཁྲིད་ཀྱི་སྟོབས་ཤུགས་མེད་པ་བཟོ་ཐབས་བྱས་དང་། མང་ཚོགས་ཀྱི་ཞུ་གཏུག་རིམ་པ་བརྩིས་པའི་ལས་འགུལ་ལ་འགོག་རྐྱེན་བཟོ་ཐབས་དང་སྡིགས་ར་བསྐུལ་བའི་རྣམ་པ་ཞིག་ཡིན་ཞེས་གསུངས་འདུག། གོང་ཞུས་བོད་མི་དགུ་པོ་གི་མིང་ཚུད་པའི་ཁག་བགོས་ཀྱི་ཚོགས་མི་24་གིས་ས་ཡིག་མཁས་པ་དང་སྡེ་མི་500་གིས་རྒྱབ་སྐྱོར་གནང་བའི་ཞུ་ཡིག་ཞིག་འདི་ག་རླུང་འཕྲིན་ཁང་དུ་ལག་སོན་བྱུང་བའི་ནང་དུ། ས་གནས་སྲིད་གཞུང་ནས་མང་ཚོགས་ཀྱི་ས་ཐོག་ཏུ་སོ་ཕག་བཟོ་གྲྭ་གསུམ་བཙུགས་པ་དང་2011་ལོ་ལ་ཁོར་ཡུག་སྲུང་སྐྱོབ་ཀྱི་མིང་ཐོག་ནས་བཟོ་གྲྭ་དེ་དག་སྒོ་བརྒྱབ་ཀྱི་སྐོར་དང་། ས་གནས་སྲིད་གཞུང་གིས་སོ་ཕག་བཟོ་གྲྭ་གསུམ་གྱི་བདག་པོ་ལ་གུན་གསབ་འབོར་ཆེན་སྤྲད་ཀྱང་། ས་གནས་མང་ཚོགས་ལ་མི་ལོ་7་རིང་གི་ས་རིན་སྤྲད་མེད་སྐོར་སོགས་འཁོད་པ་རེད། རྒྱ་ནག་གཞུང་གིས་བོད་མི་ཞིག་དོན་མེད་འཛིན་བཟུང་གིས་འདྲི་རྩད་བྱས་པའི་གནས་ཚུལ་ཐོན་གི། ཟླ་འདི་གི་ཚེས་ཤར་ལ་སི་ཁྲོན་ཞིང་ཆེན་རྔ་བ་ཁུལ་རྔ་བ་རྫོང་ཐོག་ཏུ་བོད་མི་དཔལ་འབྱོར་ཟེར་བ་ཞིག་དོན་མེད་འཛིན་བཟུང་གིས་འདྲི་རྩད་བྱས་པའི་སྐོར་ལ་བོད་ནང་གནས་སྡོད་མི་འབོད་གནང་འདོད་མེད་པའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། བོད་མི་དཔལ་འབྱོར་ཟེར་བ་དེ་རྔ་བ་རྫོང་ཐོག་ཏུ་འགྲོ་བཞིན་པའི་སྐབས་སུ་ནམ་རྒྱུན་ལྟ་སྲུང་བྱེད་མཁན་གྱི་ཉེན་རྟོག་དམག་མིས་ཁོང་བཀག་སྟེ་སྤྱི་དམངས་ཐོབ་ཐང་དབང་ཡིག་སྟོན་དགོས་པ་དང་ཞིང་ཆེན་གཞན་ནས་ཡོང་མཁན་ཡིན་མིན་འདྲི་རྩད་སྐབས། ཁོང་གིས་ཉེན་རྟོག་པ་ལ་ཚུར་ལན་འདེབས་ཡག་པོ་མ་བྱས་པར་བརྟེན་ཐད་ཀར་འཛིན་བཟུང་གིས་བཀག་ཉར་ཁང་དུ་ཉིན་གཉིས་ཀྱི་རིང་བཀག་ཉར་འདྲི་རྩད་བྱས་མཐར་ཁོང་གློད་གྲོལ་བཏང་ཡོད་པ་དང་། ཉེན་རྟོག་པ་དང་བདེ་སྲུང་མི་སྣ་གི་འདྲི་རྩད་སྐབས་དཔལ་འབྱོར་ལགས་སུ་རྣམ་འགྱུར་ཡག་པོ་མི་བསྟན་པ་དང་བསམ་ཚུལ་ཅི་ཡོད་ན་ཐད་ཀར་བཤད་པའམ་གོང་རིམ་ལ་ཞུ་གཏུག་བྱེད་ཆོག་ཚུལ་ཞུས་ཡོད་འདུག། བོད་མི་དེ་གིས་དཔལ་འབྱོར་ལགས་ཀྱི་སྐོར་མུ་མཐུད་དུ་ངོ་སྤྲོད་བྱས་པའི་ནང་། དཔལ་འབྱོར་ལགས་ནི་འདས་པའི་ལོ་ངོ་དྲུག་བདུན་ཙམ་གྱི་གོང་དུ་ཐེངས་གཅིག་འཛིན་བཟུང་བྱས་མྱོང་ཡོད་པ་དང་། སྐབས་དེར་ཉེན་རྟོག་པས་དོན་མེད་མང་ཚོགས་ལ་སུན་གཙེར་དང་འགྲོ་སྡོད་རང་དབང་ལ་བཀག་རྒྱ་བྱེད་བཞིན་འདུག་ཅེས་ཁོང་གིས་ཁ་ཆད་བརྒྱབ་པར་བརྟེན་ནས་ཁོང་འཛིན་བཟུང་གིས་རྡུང་རྡེག་བྱས་པའི་སྐབས་སུ་དམག་མི་ཁ་ཤས་ཀྱིས་བར་ལ་བཅུག་ནས་ལུས་རྩལ་རྩེད་ཆས་ལྟ་བུ་བྱས་པ་དང་། གློག་རྒྱུག་བརྒྱབ་པ་སོགས་གཅར་རྡུང་མནར་གཅོད་ཚད་མེད་བཏང་སྟེ་གློད་གྲོལ་ཐོབ་རྗེས་དཔལ་འབྱོར་ལགས་ཟླ་ངོ་གཉིས་ལྷག་གི་རིང་ལ་གཟུགས་པོར་སྒུར་སྒུར་བྱས་ནས་མ་གཏོགས་འགྲོ་མི་ཐུབ་པ་བཟོས་ཡོད་ཅེས་བརྗོད་འདུག། བོད་ནང་རྒྱ་ནག་གཞུང་གིས་བོད་མི་གི་ཐོག་དྲག་གནོན་གྱི་སྲིད་བྱུས་བཟུང་སྟེ་བོད་མི་དོན་མེད་འཇུ་བཟུང་དང་གར་སོང་ཆ་མེད་ཀྱི་གནས་ཚུལ་བྱུང་དང་འབྱུང་བཞིན་པ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་མང་པོས་གསལ་སྟོན་དང་སྐྱོན་བརྗོད་བྱེད་མུས་ཡིན་པ་རེད། ཡུ་རོབ་བོད་རིགས་གཞོན་ནུ་ཚོགས་ཆེན་ཐེངས་50་པ་དེ་སྤྱི་ཟླ་4་པ་གི་ཚེས་20་ནས་བཟུང་ཉིན་གྲངས་གསུམ་རིང་སུད་སི་གི་ཚོགས་ཁང་ཞིག་ཏུ་སྐོང་ཚོགས་ཀྱིས་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་ཕན་ཚུན་དགོངས་འཆར་སྤེལ་རེས་དང་གྲོས་མོལ་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་འཇིགས་སྐྲག་གློག་བརྙན་བཟོ་སྐྲུན་གནང་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཆེད་ཕེབས་ཀྱིས་གཏམ་བཤད་གནང་བའི་སྐོར་ས་གནས་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་བ་གཟིགས་རོགས་ཞུ། ཡོ་རོབ་བོད་རིགས་གཞོན་ནུའི་ཚོགས་ཆེན་ཐེངས་50་པ་དེ་སུད་སི་གྲོང་སྡེ་ཨན་སི་ཏན་གྱི་ཡུ་གུན་སེན་ཊར་ཞེས་པའི་ཚོགས་ཁང་ནང་སྐོང་ཚོགས་ཐོག་ སྐུ་མགྲོན་གཙོ་བོ་འཇིགས་བྲལ་གློག་བརྙན་གྱི་པར་གཞི་པར་ལེན་གནང་མཁན་ཆབ་སྲིད་ཀྱི་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ནས་འཇིགས་བྲལ་གློག་བརྙན་གྱི་བྱུང་རིམ་ངོ་སྤྲོད་དང་ཆབས་ཅིག་རྒན་གཞོན་ཚང་མས་མཐུན་སྒྲིལ་ལ་ཤུགས་སྣོན་སྐྱོན་དགོས་པའི་སྐུལ་མ་དང་། དེ་བཞིན་སྤྱི་ལོ་2020ལོར་ཡོ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་བཙུགས་ཏེ་མི་ལོ་50འཁོར་བའི་རྗེས་དྲན་གནང་ཕྱོགས་ཀྱི་ཐད་ཕན་ཚུན་གྲོས་མོལ་གྱིས་ཐག་གཅོད་ཇི་བྱུང་ཚོགས་གཙོ་འཇིགས་མེད་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། Es geht darum, dass der fünfte VTOT wird im Jahre 2020 ཡོ་རོབ་བོད་རིགས་གཞོན་ནུའི་འཆར་འགོད་ལྷན་ཚོགས་ཐེངས་དང་པོ་དེ་1969ལོར་གནང་པ་ནས་བཟུང་ལོ་ལྟར་ཐེངས་རེ་སྐོང་ཚོགས་གནང་གི་ཡོད་པ་བཞིན། འདི་ལོ་ཚོགས་ཆེན་ཐེངས་50པའི་ཐོག་སྤྱི་ལོ་2020ལོར་ཡོ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་དངོས་སུ་དབུ་བརྙེས་ཏེ་མི་ལོ་50ཏག་ཏག་འཁོར་གྱི་ཡོད་ཙང་། རྗེས་དྲན་གནང་ཕྱོགས་ཀྱི་ཐད་ཕན་ཚུན་བསམ་གྲོས་ཞིབ་བསྡུར་ཞུས་པའི་སྙིང་པོ་གཞི་རྒྱ་ཆེན་པོའི་སྒོ་ནས་སྲུང་བརྩི་ཞུ་རྒྱུ་སྨོས་མེད་ཀྱི་ཐོག་དེ་ཡང་ཆབ་སྲིད་ཀྱི་ལས་འགུལ་འདྲ་མིན་དང་། དེ་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་རྣམས་མི་རིགས་གཞན་ལ་ངོ་སྤྲོད་ཞུས་པའི་ལམ་ནས་སྲུང་བརྩི་གནང་གཏན་འཁེལ་སོང་ཞེས་འགྲེལ་བརྗོད་གནང་པའི་རྗེས། སྐུ་མགྲོན་གཙོ་བོའི་གྲས་འཇིགས་བྲལ་གློག་བརྙན་གྱི་པར་གཞི་པར་ལེན་གནང་མཁན་དོན་གྲུབ་དབང་ཆེན་ལགས་སུ་གཟིགས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ཡུ་རོབ་གཞོན་ནུ་མཐུན་ཚོགས་ཀྱི་ནི་ཚོགས་མི་ཚང་མ་འདུག་སེ་ད་ཅིག་མཇལ་ནས་ཡོང་དུས་ཙམ་པ། ནི་གཞོན་སྐྱེས་མང་པོ་ཅིག་ཕེབས་ཤག་སོ་སོ་ཡིན་ན་ད་ཧ་ཅང་གི་ཅིག་སེམས་པ་ནང་ལ་ད་ཅིག་དགའ་ཚོར་ཆེན་པོ་ཅིག་སྐྱེས་སོང་། ད་ག་རེ་རེད་ཟེར་ན་གཞོན་ནུ་ཟེར་ཡ་དེ་ད་གལ་ཆེན་པོ་རེད། མ་འོངས་པ་བོད་ཀྱི་བདག་པོ་ནི་ཁོང་ཚོ་ཆགས་ཀྱི་ཡོད་རེད། ཁོང་ཚོ་ཡིན་ན་ཡང་ད་གློག་བརྙན་ད་ནི་ང་རང་གི་སྐོར་ལ་དོ་སྣང་བྱེད་མཁན་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། ད་ལྷག་པར་དུ། ཡུ་རོབ་བོད་རིགས་གཞོན་ནུའི་ཚོགས་མི་རྣམས་དང་། དེ་བཞིན་འཇིགས་བྲལ་གློག་བརྙན་གྱི་པར་གཞི་རང་དབང་ཡུལ་གྲུའི་ནང་འབྱོར་བའི་རྗེས། པར་གཞི་ཇུས་འགོད་དང་ཕྱོགས་སྒྲིག་གནང་མཁན། བོད་སྐད་ནས་སྐད་ཡིག་གཞན་གྱི་ཐོག་ཕབ་བསྒྱུར་གནང་མཁན་གྱི་འབྲེལ་ཡོད་ཚང་མ་མཇལ་བ་ཡིན་ཙང་། ངོས་རང་ལ་སེམས་འགུལ་ཐེབས་པའི་སྒོ་ནས་དགའ་ཚོར་ཆེན་པོ་བྱུང་། ད་དུང་འདས་པ་ལས་མ་འོངས་དེ་གལ་འགངས་ཆེ་བ་ཡིན་ཙང་། འབྱུང་འགྱུར་ཚང་མས་མཐུན་སྒྲིལ་ལ་ཤུགས་སྣོན་སྐྱོན་རྒྱུ་དེ་གལ་འགངས་ཆེན་པོ་འདུག་ཅེས། ཆེན་པོ་རེད། ད་གཙོ་བོ་དེ་ང་ཚོ་ད་རྡོག་རྩ་གཅིག་སྒྲིལ་ཡོང་ཡ། གཞོན་ནུ་ཟེར་ཡ་དེ་གི་ཅིག་ང་ཚོ་ཡིན་ན་ད་ཕར་ཕན་ཚུན་ལ་ཅིག་མཐུན་སྒྲིལ་ཡོང་ཡ་དང་ནི་གང་གི་སྒང་ལ་ཡིན་ན་ཁོ་ནུས་པ་ཆེན་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་གཙོ་བོ་ང་ཚོ་རྡོག་རྩ་གཅིག་སྒྲིལ་དང་ལྷག་བསམ་རྣམ་དག་གི་སྒང་ནས་ནི་གཞོན་ནུ་དེ་ཚོ་གི་ཅིག་བྱས་པ་ཡིན་ན་ཅི་ཐུབ་རེད་བསམ་གྱི་འདུག་ཁོང་། ཁྱེད་གཞོན་ནུ་རྣམ་པ་ཚོར་དེང་དུས་ཀྱི་ཤེས་ཡོན་ཡོད་ལ། ལས་དོན་ག་རེ་གནང་ཀྱང་ནུས་པ་ལྡན་ངེས་ཡོད། ནུས་ཤུགས་དེ་དག་རིག་པ་སྒྲིམ་སྙིང་སྟོབས་ཆེན་པོའི་སྒོ་ནས་ལས་དོན་དངོས་ཀྱི་ཐོག་ལེགས་སྐྱེས་འབུལ་དགོས་པའི་སྐུལ་མ་ཞུ་བཞིན་ཡོད། གང་ཡིན་ཟེར་ན་ངོས་རང་གི་སེམས་ལ་བསམ་ཀྱང་སྐད་ཡིག་དང་ནུས་པས་འདང་གི་མི་འདུག་དེ་ཚིག་དགོངས་བཞེས་ཅེས་དང་། དེ་བཞིན་འཇིགས་བྲལ་གློག་བརྙན་དང་འབྲེལ་བ་ཡོད་པའི་སྤྱི་ཟུར་བཀྲས་མཐོང་དབང་པོ་ལགས་སུ་དོན་གྲུབ་དབང་ཆེན་ལགས་བཙན་བྱོལ་ལ་ཕེབས་ཐུབ་པ་དེར་དགོངས་ཚུལ་ཅི་ཡོད་བཀའ་འདྲི་ཞུས་པའི་བཀའ་ལན་དུ། ཆགས་བསྡད་ཡོད་རེད། བོད་ནང་དམ་དྲག་ཞུ་ཞོར་རེད། དེ་འདྲ་ཡིན་དུས་ཁོ་རང་ཚོ་ཞིག་ད་རེས་དེ་མཇལ་ཡ་ཡོད། ཁོ་རང་ནང་དུ་བཀའ་མོལ་ཞུ་ཡ་བྱུང་བ་དེ་ང་ཚོ་ཚང་མ་ལ་སྙིང་སྟོབས་ཤིག་སླེབས་ཀྱི་འདུག་ཞུ་ཡ། ང་གཅིག་པོ་མ་རེད། དེ་ཡོད་མཁན་ཚང་མ་ལ་སྙིང་སྟོབས་ཤིག་སླེབས་སོང་ཞུ་ཡ། དེ་འདྲ་ཡིན་དུས་ག་ལ་མུ་མཐུད་ནས་ད་དུང་ཅིག་ང་ཚོ་བོད་པའི་དོན་དག་ལས་ཀ་བྱེད་ཡ་ལ་དོན་གྲུབ་དབང་ཆེན་ལགས་སྐྱབས་བཅོལ་ཕེབས་ཐུབ་དེ་ཞེ་དྲག་གནད་འགག་ཆེན་པོ་ཡིན་ཞུ་ཡ། མཇུག་ཏུ་འཇིགས་བྲལ་གློག་བརྙན་གྱི་པར་གཞི་ཇུས་འགོད་གནང་མཁན་དང་པར་ལེན་གནང་མཁན། སྐབས་དེར་འབྲེལ་བ་གནང་མཁན་རྣམས་ལྷན་འཛོམས་ཀྱིས་གྲོས་གླེང་གི་ལམ་ནས་འཇིགས་བྲལ་གློག་བརྙན་གྱི་བྱུང་རིམ་ངོ་སྤྲོད་དང་། འབྱུང་འགྱུར་ལས་དོན་འདིའི་རིགས་གནང་ཕྱོགས་ཀྱི་ཐད་གཞོན་ནུ་ཚོ་དང་མཉམ་དུ་དགོངས་ཚུལ་སྤེལ་རེས་ཀྱང་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཉིན་གཉིས་ཀྱི་གོང་དུ་བོད་ནང་གི་རྔ་བ་བདུད་བྷེ་སློབ་ཆུང་གི་སློབ་མ་ཚོས་འདམ་བག་གིས་བཞེངས་པའི་ཕོ་བྲང་པོ་ཏ་ལ་འདྲ་གཟུགས་ཤིག་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་པ་ལ་བརྟེན་ནས་མི་མང་པོ་དོ་སྣང་དང་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་དཔྱད་གཏམ་སྤེལ་བ་རེད། དེ་ཡང་དྲ་མིང་ཝེ་ནང་ཟེར་བ་ཞིག་གིས་མི་རིགས་ཤིག་གི་རིག་དངོས་རྫིག་པ་གི་རྩེད་ར་ཁྲིད་ཡོད་ན། མི་རིགས་དེ་ད་དུང་མི་རིགས་འཚོ་གནས་བྱེད་ཐུབ་ཀྱི་རེ་བ་ཡོད་ལ། གལ་སྲིད་མི་རིགས་ཤིག་གི་རིག་དངོས་རྫིག་པ་གི་རྩེད་ར་ཁྲིད་མེད་ན། མི་རིགས་དེ་ལ་འདས་པ་དང་ད་ལྟ་ལས་མ་འོངས་པ་ཡོད་མི་སྲིད་ཅེས་དང་། ཡང་དྲ་མིང་ཐེའུ་རན་ཟེར་བ་ཞིག་གིས་བུ་རབས་ཚ་རྒྱུད་ནི་མི་རིགས་ཤིག་གི་ཕོ་བྲང་ལ་བདག་པོ་རྒྱག་མཁན་ཡིན་ལ། མི་རིགས་ཤིག་གི་ཕོ་བྲང་བཞེངས་སྐྲུན་གནང་མཁན་ཡང་ཡིན་ནོ་ཞེས་སོགས་སྤེལ་འདུག་ཡང་དྲ་མིང་མ་བུ་ཞེས་པ་ཞིག་གིས་ཁ་རྩང་དུ། རྔ་བ་པོ་ཏ་ལ་ཞེས་པའི་ནང་དུ་ཁ་ཐག་རིང་དྲགས་པས་སྡེ་འདབས་ནས་པོ་ཏ་ལ་ཞིག་བཞེངས། ཐོབ་ཐང་ལག་ཁྱེར་མེད་ཀྱང་རྒྱག་ཆོག་པ་རེད་ཅེས་སོགས་མདོར་ན་རྒྱ་ནག་གི་དམ་དྲག་དང་བྱེད་ལས་ལ་ཟུར་ཟ་གི་རྩོམ་ཡིག་སྤེལ་བ་རེད། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལ་བོད་ནང་གི་བོད་མི་བཅས་ཀྱིས་རྒྱལ་ཁབ་ཀྱི་ཁྲིམས་དང་འགྲོ་ལུགས་ཟེར་བའི་ཡིག་ཆ་མང་པོ་ཞིག་མ་ཚང་ན་བཀག་ནས་ཕོ་བྲང་པོ་ཏ་ལ་ངོ་མ་ལ་མཇལ་ཐུབ་ཀྱི་མེད། མི་རིགས་འདི་གིས་རྒྱུན་མ་ཆད་པར་དུ་རང་གི་ཕ་ཁ་དེ་གསོན་པོ་སེམས་ན་གནས་ཡོད་པ་བྱིས་པ་དེ་དག་གི་སྒྱུ་རྩལ་ལས་བསྟན་འདུག་པས། པར་དེ་དག་མཐོང་མ་ཐག་དགའ་སྤྲོ་སྐྱེས་སོང་ཞེས་བརྗོད་འདུག་ཐའེ་ཝན་དུ་བོད་བརྒྱུད་ནང་བསྟན་རྗེས་འཇུག་པས་སྟོན་པའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་ཐའེ་ཝན་རྒྱལ་སྤྱི་གི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་གི་ངོས་ནས་འདི་ཚེས་21ཉིན་ས་གནས་རྒྱ་ལུགས་ཞིང་རྩིས་ཀྱི་ས་ག་ཟླ་བ་འཆར་ཉིན་དང་བསྟུན། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་མེ་འཁོར་འབབ་ཚུགས་ཀྱི་མདུན་ཐང་ཞིག་ཏུ་འདི་ལོ་སྟོན་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། སྟོན་པའི་ཞལ་ཐང་ཤིན་ཏུ་ཆེ་ཞིང་ལེགས་པར་བཤམས་པའི་མདུན་ མེ་ཏོག་སོགས་མཆོད་པ་གི་རྫས་སྣ་ཚོགས་སོགས་འགྲེམས་བཤམས་ཀྱིས། ཐའེ་ཝན་གནས་བཞུགས་བོད་བརྒྱུད་ནང་པའི་གི་མཁན་སྤྲུལ་དགེ་བཤེས་རྣམ་པས་དབུ་དྲངས་པའི་དགེ་འདུན་པ་60ལྷག་དང་མི་མང་བརྒྱ་ཕྲག་འགའ་ཤས་འདུ་འཛོམས་ཐོག་འཁྲུངས་སྐར་དང་འབྲེལ་བའི་གི་ཞལ་འདེབས་ཁག་དབུ་འཛུགས་དང་འབྲེལ། འདུས་མང་ཡོངས་ནས་སྟོན་པ་ཐུགས་རྗེ་ཅན་གྱི་སྐུ་ཐང་གི་དྲུང་དུ་ཁྲུས་གསོལ་དང་འབྲེལ་བའི་གི་ཐོག་ནས་སྟོན་པ་གི་འཁྲུངས་སྐར་སྲུང་བརྩི་ཞུས་འདུག་སྦེལ་ཀོབ་པའི་གཞིས་ཁོངས་སུ་བདུད་འཇོམས་རིན་པོ་ཆེ་མཆོག་གིས་བསྟན་སྲིད་འཁྲུག་མ་གི་ཆོས་སྐོར་གྱི་དབང་ལུང་ཐེངས་དང་པོ་དེ་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། སྦེལ་ཀོབ་གཞིས་ཁོངས་སུ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་གིས་བསྟན་སྲིད་འཁྲུག་མའི་སྐོར་གྱི་དབང་ལུང་ཐེངས་དང་པོ་གནང་བའི་སྐབས། ཕྱི་ནང་དད་ལྡན་བོད་མི་སེར་སྐྱ་མི་མང་རྒན་གཞོན་མི་ཉུང་བ་ཞིག་ནས་དོ་སྣང་ཆེན་པོས་དབང་ཞུ་བར་བཅར་གནང་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་19ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སྔ་འགྱུར་པད་མ་གསང་སྔགས་ཆོས་གླིང་དགོན་པའི་ནང་དུ་རྙིང་མའི་བླ་ཆེན་ཁག་གི་དྲུང་ནས་དབང་ལུང་ཁྲིད་ཀྱི་བཀའ་ཆོས་དུ་མ་གསན་མྱོང་མཁན་སྤྲུལ་སྐུ་ཚེ་དཔག་རྡོ་རྗེ་རིན་པོ་ཆེ་མཆོག་ནས་བདག་འཛིན་མ་རིག་པའི་འཆིང་བ་གཅོད་པའི་ཆེད་དུ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་གིས་བསྟན་སྲིད་འཁྲུག་མའི་དབང་ལུང་གནང་ཡོད་པ་རེད་ལ། སྐབས་དེར་སྦེལ་ཀོབ་དང་ཧུན་སུར། ཀོ་ལེ་གྷལ་བཅས་ཀྱི་དོན་གཉེར་ཅན་གྱི་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་མི་ཉུང་བ་ཞིག་དབང་ལུང་ཞུ་སྐབས་དོན་གཉེར་ཆེན་པོས་བཅར་གནང་འདུག་པ་ལྟར། རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དོན་ལྡན་གླིང་ནས་ཡིན་པ་རིན་ཆེན་དབང་རྒྱལ་ལགས་ཀྱིས་གསུངས་ན། མ་གཅིག་ཁྲོས་མ་ནག་པོ་དེ་སྤྱོད་ཡུལ་དུ་གྱུར་པའི་ལྷ་ཚོགས་རྣམས་ཞི་རྒྱས་དབང་དྲག་བཞིས་བསྡུས་ཡོད་པ་ཡིན་དུས། དུས་ངན་སྙིགས་མའི་དུས་སྐབས་དེར་ཁྲོས་མའི་ཆོས་དེ་ཟབ་པ་དང་བྱིན་རླབས་ཆེ་བ་ཡོད་དུས། དབང་དང་ཆོས་འབྲེལ་བྱས་པ་ཡིན་ན་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་པར་བརྟེན། དབང་ཞུ་བར་བཅར་བ་ཡིན་ཞེས་གསུངས་གནང་གི་འདུག་དེའི་ནང་ནས་ཨ་ནི་ང་ཚོ་ད་ལྟ་ད་དུས་ངན་སྙིགས་མའི་གི་མཐའ་ལ་མ་གཅིག་ཁྲོས་མ་ནག་མོ་དེ་ཟབ་པོ་དང་འདི་འདུས་པ་ཡོད་པ་ཡིན་དུས་ཙང་ནི་འདིའི་གི་དབང་ཞུ་ཡ་ལ་སོགས་པ། འདིའི་ཆོས་འབྲེལ་བྱེད་ཡ་ལ་སོགས་པ་དེ་འདྲའི་ཐོག་ནས་བྱས་པ་ཡིན་ན། སོ་སོ་རང་གི་ཅིག་ག་རེ་ཟེར་དགོས་རེད། ད་བྱེད་ཡ་དེ་ཡག་པོ་ཡོད་པ་ཞིག་དང་། གཞན་དག་ལ་ཅིག་ཕན་ཐབས་བྱེད་ན་ཡང་ཕན་ཐབས་ཆེན་པོ་ཡག་པོ་ཡོང་ཡ་གི་ཨ་ནི་དེ་དམིགས་བསལ་གྱི་ཟབ་པོ་ཡོད་རེད། ཡང་སྦེལ་ཀོབ་གཞིས་ཁོངས་ནས་ཡིན་པ་ན་གཞོན་རྡོ་རྗེ་ཆོས་སྒྲོན་ལགས་ཀྱིས་བརྗོད་ཡ་ལ། ཁོང་ནས་ཆགས་སྡང་རྨོངས་གསུམ་གྱི་བློ་མ་རུང་བ་དེ་ཚོ་སྤངས་ཤིང་མི་ཚེ་དོན་ལྡན་ཞིག་སྐྱེལ་ཐབས་སུ་ཁྲོས་མའི་གཅོད་དེ་སྦྱང་གི་ཡོད་པ་མ་ཟད། ཁྲོས་མའི་གཅོད་ཀྱི་སྐོར་ཕྲན་བུ་ཤེས་རྟོགས་བྱུང་བ་དེ་མ་འོངས་པར་རིམ་པས་མུ་མཐུད་སྦྱང་བརྩོན་བྱས་ཏེ་ཉམས་ལེན་བྱེད་རྒྱུའི་འཆར་གཞི་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ང་རང་ཚོ་གི་སེམས་པ་ནང་རྣམ་རྟོག་དང་ཞེ་སྡང་དེ་ཚོ་ཚང་མ་ཐམས་ཅད་ཕར་སྤང་ཡག་གི་ཆེད་དུ་གི་ཨ་ནི་ཁྲོས་མ་དེ་སྦྱང་གི་ཡོད། དེ་སྦྱང་གི་མོས་པ་འདི་ཅི་ཡིན་ཟེར་ན། ད་ང་རང་ཚོ་མ་ཡི་ཁོག་པ་ནང་སྐྱེས་ནས་བཟུང་དུས་ད་ལྟ་བར་དུ་མི་དོན་དང་ལྡན་པ་ཅིག་བྱེད་ཡག་གི་ཆེད་དུ་ལ་ཨ་ནི་ང་ཚོ་གི་ཆོས་ཀྱི་སློབ་སྦྱོང་ཞིག་བྱས་ན་ཨ་ནི་གང་ལབ་དགོས་རེད། ཞེ་སྡང་དང་ང་རྒྱལ་ཕྲག་དོག་དེ་ཚོ་བརླག་ཡ་ཡོད་རེད་བསམ་གྱི་འདུག་ད་ལན་སྦེལ་ཀོབ་སྔ་འགྱུར་པད་མ་གསང་སྔགས་ཆོས་གླིང་དགོན་པའི་ནང་དུ་ཁྲོས་མའི་གཅོད་ཀྱི་དབང་ལུང་ཞུ་རྒྱུ་དེ་ནི། གཙོ་བོ་སྐྱབས་རྗེ་གྲུབ་དབང་དཔལ་འབྲུག་རིན་པོ་ཆེ་ཞིང་གཤེགས་དམ་པ་གང་ཉིད་ཀྱིས་ཆོས་སྐོར་དེ་ཉིད་མ་ཉམས་རྒྱུན་འཛིན་བྱ་རྒྱུ་གལ་ཆེའི་ལམ་སྟོན་བཀའ་སློབ་ཕེབས་པ་ལྟར། ཆོས་སྐོར་དེ་ས་གནས་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་ཚང་མར་རིན་པོ་དང་གོ་སྐབས་ཡོད་པ་ཡིན་དུས། པད་མ་གསང་སྔགས་ཆོས་གླིང་དགོན་པའི་འཛིན་སྐྱོང་འགན་འཛིན་བླ་མ་མིག་དམར་ལགས་དང་ཁོང་གི་ཆོས་གྲོགས་ཁག་ཅིག་གིས་དབང་དེ་བཞིན་གོ་སྒྲིག་གནང་བ་བཞིན་པ་གསུངས་གནང་གི་འདུག་ཁྲོས་མ་འདི་གཅོད་དེ་ད་སྤྱིར་བཏང་གི་ཟབ་པོ་བྱས་བྱིན་རླབས་ཆེན་པོ། ཨ་ནི་འདོན་བདེ་པོ། མི་སྐྱ་ཕོ་མོ་སྐྱ་སེར་སུས་འདོན་པ་ཡིན་ན་རེད་བ། ད་ག་རེ་ཟེར་དགོས་རེད། བྱིན་རླབས་ཆེན་པོ་དང་གཅིག་རན་པོ་འདྲ་ཅིག་ཚང་མ་ལ་ད་གོ་སྐབས་འདྲ་ཅིག་ཆགས་ཀྱི་འདུག་དེ་བྱས་དུས་དེ་འདྲའི་གི་དམིགས་བྱས་ནས་ཨ་ནི་ང་ཚོ་ཆོས་གྲོགས་ཚོ་ཚུར་གྲོས་བསྡུར་འདྲ་པོ་བྱས་བྱས་ནས་འདུག་བྱས་ནས་བཙུགས་ཡས་ཀྱི་ད་དམིགས་ཡུལ་འདྲ་པོ་དེ་འདྲ་རེད་ལ། གཞི་རྩའི་བོད་ནང་རྒྱ་གཅོད་དང་བོད་གཅོད། གཏེར་གཅོད་བཅས་གཅོད་ལ་ལུགས་མི་འདྲ་བ་ཁག་གསུམ་དབྱེ་ཡོད་པ་ལྟར། ད་ལན་བཀའ་བབས་ཁྲོས་མའི་གཅོད་དེ་ནི་གཏེར་གཅོད་ཡིན་ཞིང་། དེ་ཡང་གུ་རུ་རིན་པོ་ཆེས་གཏེར་དུ་སྦས་ཤིང་གཏེར་སྟོན་སོ་སོས་གུ་རུའི་ལུང་བསྟན་གཞིར་བཟུང་གིས་གཏེར་ནས་བཞེས་ཀྱི་ཡོད་པ་ལྟར། བདུད་འཇོམས་སྐུ་ཕྲེང་དང་པོ་ཁྲག་འཐུང་བདུད་འཇོམས་གླིང་པས་གཏེར་ནས་བཞེས་ཤིང་། ཁོང་གི་ཡང་སྲིད་བདུད་འཇོམས་སྐུ་ཕྲེང་གཉིས་པ། འཇིགས་བྲལ་ཡེ་ཤེས་རྡོ་རྗེས་གཏེར་གཅོད་དེ་འདོན་ཆོག་ཆོག་དང་སྟབས་བདེ་པོ་ཞིག་བཟོས་གནང་ཞིང་། ཁྲོས་མའི་གཏེར་གཅོད་དེ་ཉམས་ལེན་གནང་བ་ལ་བརྟེན་ནས། འཇའ་ལུས་པ་13བྱུང་ཡོད་པ་བཤད་ཀྱི་ཡོད་པ་རེད་འདུག་ད་ལན་སྤྲུལ་སྐུ་ཚེ་དཔག་རིན་པོ་ཆེ་མཆོག་ནས་ཁྲོས་མའི་དབང་ལུང་དེ་གནང་རྒྱུའི་གོང་དུ། ཉིན་གྲངས་10ཙམ་གྱི་རིང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཁོངས་ནང་ཡོད་པའི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་མཆོག་གི་དགོན་པའི་དབུ་འཛིན་བླ་མ་བསོད་ནམས་བཀྲ་ཤིས་ལགས་ནས་ཁྲོས་མའི་གཅོད་ཀྱི་ཐོག་དོན་གཉེར་ཅན་གྱི་མི་གྲངས་80མ་ཟིན་ཙམ་ཞིག་ལ་མཐོང་བ་བརྒྱུད་པའི་ཕྱག་བཞེས་འདོན་རྟ་དབྱངས་དང་བཅས་པའི་ཐོག་ཁྲིད་གནང་ཡོད་པ་རེད་འདུག་ཡང་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཁམས་ཀ་བཞི་ཁུལ་དུ་ཆུ་ལོག་བརྒྱབ་པའི་རྐྱེན་གྱིས་ཁྱིམ་ཁྲག་གནས་པའི་ས་གནས་བོད་མི་རྣམས་ལ་དཀའ་ངལ་འཕྲད་བཞིན་ཡོད་པ་རེད། ད་ལྟ་བཙན་བྱོལ་ནང་གནས་བཞུགས་གནང་མཁན་བསོད་ནམས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་དང་སེར་ཤུལ་རྫོང་ཀ་བཞི་ཁུལ་དུ་ཉེ་ཆར་ཆུ་ལོག་བརྒྱབ་པའི་རྐྱེན་གྱིས་ས་གནས་བོད་མི་རྣམས་གནས་སྤོ་བྱེད་དགོས་པའི་དཀའ་ངལ་འཕྲད་པ་དང་། དེ་ནི་ད་ལོ་དགུན་དུས་ས་གནས་སུ་གངས་ཤུགས་ཆེན་པོ་བབས་པའི་རྐྱེན་གྱིས་ད་ཆ་ཚ་དྲོད་ཀྱི་དབང་གིས་གངས་ཞུ་སྟེ་ས་གནས་ཀྱི་རྫ་ཆུ་དང་རྒྱ་ཆུ་དེ་དག་རྒྱས་པའི་རྐྱེན་གྱིས་ ཆུ་ལོག་བརྒྱབ་སྟེ་ཀ་བཞི་ཁུལ་གྱི་ཆུ་འགྲམ་གནས་པའི་བོད་མི་ཁྱིམ་ཚང་ཁག་ཅིག་སྡོད་ཁང་ཞིག་པ་དང་ཁྱིམ་ཚང་མང་པོ་གི་སྡོད་ཁང་ནང་ཆུ་འཛུལ་ཏེ་གནས་སྤོ་བྱེད་དགོས་ཐུག་པ་དང་། གཞན་ས་གནས་སུ་གློག་དང་དྲ་རྒྱ་གི་བརྒྱུད་ལམ་མེད་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་བརྗོད་འདུག་ཁོང་གིས་གནས་ཚུལ་མུ་མཐུད་མཁོ་སྤྲོད་གནང་བའི་ནང་ཀ་བཞི་ཁུལ་དུ་ཆུ་ལོག་གི་དཀའ་ངལ་འཕྲད་པའི་བོད་མི་རྣམས་ལ་རྒྱ་ནག་གཞུང་གིས་རོགས་སྐྱོར་སོགས་གང་ཡང་བྱས་མེད་ཀྱང་། ཀ་བཞི་དགོན་པ་གི་དགེ་འདུན་པ་རྣམ་པས་ས་ཁུལ་དེ་གི་བོད་མི་སྡོད་ཁང་ཞིག་པ་རྣམས་ས་གནས་གཞན་དུ་གནས་སྤོ་བྱ་རྒྱུ་ལ། ཁྱིམ་ཚང་གི་དངུལ་ཆས་དབོར་འདྲེན་བྱ་རྒྱུ་རོགས་སྐྱོར་གནང་ཡོད་པ་དང་། ས་ཁུལ་དེའི་ནང་ད་ཆ་གངས་ཞུ་རྒྱུ་མང་པོ་ལྷག་བསྡད་ཡོད་པས་གནམ་གཤིས་ཚ་དྲོད་ཆེ་རུ་ཕྱིན་སྐབས་གངས་ཞུ་ན་རྫ་སྨད་ཁུལ་དུ་ཆུ་བོ་གི་དཀའ་ངལ་འཕྲད་རྒྱུ་ཉེན་ཁ་ཡོད་པ་ངོ་སྤྲོད་གནང་ཡོད་པ་རེད། སི་རི་ལང་ཀ་ནང་ཡེ་ཤུ་གི་འདས་ལོ་གི་ཉིན་མོ་དྲག་པོ་གི་འགས་གཏོར་འཇབ་རྒོལ་ཁག་མང་པོ་བྱུང་བའི་ཁྲོད་ཉུང་མཐའ་ཡང་མི་800་ལ་ཤི་རྨས་ཐེབས་པ་རེད། འདི་སྐོར་གྱི་གནས་ཚུལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ཟླ་4་པའི་ཚེས་20་Easter Sunday འམ་ཡེ་ཤུ་བསྐྱར་གསོའི་དུས་ཆེན་གྱི་ཉིན་མོར་ཤྲི་ལང་ཀ་ནང་ཡེ་ཤུ་ལྷ་ཁང་དང་མགྲོན་ཁང་ཁག་ཅིག་གཅིག་མཐུད་གཉིས་མཐུད་ཀྱི་འབར་གས་གཏོར་སྐྱོན་གྱི་དོན་རྐྱེན་འོག་མི་གྲངས་300་ལྷག་གི་ཚེ་སྲོག་ཤོར་བ་དང་། མི་གྲངས་500་ལྷག་ལ་རྨས་སྐྱོན་བྱུང་ཡོད་པས། ཤྲི་ལང་ཀ་གཞུང་ནས་ད་ལྟའི་ཆར་དོན་རྐྱེན་དེ་དང་འབྲེལ་བའི་མི་སྣ་24་འཛིན་བཟུང་བྱས་ཡོད་པ་དང་། National Thowheed Jamaat ཞེས་པའི་ཨིས་ལ་མིས་གྱེན་ལོག་ཚོགས་པ་དེ་ལ་དོན་རྐྱེན་གྱི་སྐྱོན་བརྗོད་བྱེད་བཞིན་འདུག་གོང་ཞུས་ཚོགས་པ་དེ་བཞིན་ཁ་ཆེ་ལྟ་བ་མཁྲེགས་བཟུང་གི་ཤོག་ཁག་ཞིག་ཡིན་ཞིང་། ཚོགས་པ་དེ་ཡིས་སྔ་ལོ་རྒྱལ་ས་ཁོ་ལོམ་བོ་ནང་ནང་པའི་སྐུ་བརྙན་གཏོར་བཅོམ་བྱས་ཡོད་པ་རེད། International intelligence agencies have informed on the 4th of April. དེ་བཞིན་རེས་གཟའ་ཟླ་བ་ཉིན་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ནང་ཤྲི་ལང་ཀའི་འཕྲོད་བསྟེན་བཀའ་བློན་སྐུ་ཞབས་ར་ཇི་ཏཱ་སེ་ན་རཏ་ནེ་ཡིས་དོན་རྐྱེན་དེ་དང་འབྲེལ་བའི་སྤྱི་ཟླ་4་པའི་ཚེས་4་ཉིན་ཤྲི་ལང་ཀ་བདེ་སྲུང་ལྷན་ཁང་ལ་ཉེན་བརྡ་གཏོང་ཡོད་ཀྱང་། སྲིད་བློན་དང་ཁོང་གི་ཕྱག་རོགས་ལས་བྱེད་ཚོས་དེར་དོ་སྣང་གནང་མེད་པས། སྣང་མེད་དུ་གཏོང་བའི་སྐྱོན་བརྗོད་བྱེད་བཞིན་འདུག་ཤྲི་ལང་ཀ་རྒྱལ་ས་ཁོ་ལོམ་བོ་ནང་རེས་གཟའ་ཟླ་བ་ཉིན་མི་མང་ཚོར་ཕྱིར་སྐྱོད་བཀག་སྡོམ་བཀའ་ཁྱབ་གཏོང་ཡོད་པ་མ་ཟད། རྒྱལ་ཁབ་ནང་སྤྱི་ཚོགས་དྲ་ལམ་ངོ་དེབ་དང་ཨིན་སི་ཊ་གྷ་རམ། དེ་བཞིན་འཕྲིན་ལམ་མཉེན་ཆས་ཝ་ཊི་སི་ཨེབ་དང་ཝའི་བར་ཆ་ཚང་བཀག་སྡོམ་གནང་སྟེ་བེད་སྤྱོད་བྱེད་མི་ཐུབ་པ་བཟོས་ཡོད་འདུག་གནས་ཚུལ་ལྟར་ན། འབར་གས་གཏོར་སྐྱོན་གྱི་གནད་དོན་དེ་ཡི་འོག་ཚེ་སྲོག་ཤོར་བའི་ཁོངས་སུ་མི་སྣ་39་ནི་ཨ་རི་དང་ཉི་ཧོང་། རྒྱ་ནག་ཕོར་ཅུ་གལ། ཨོ་སི་ཁྲེ་ལི་ཡ་དང་དབྱིན་ཇིའི་མི་སེར་ཡིན་འདུག་དབྱིན་ཇིའི་སྲིད་བློན་ལྕམ་ཐེ་རེ་ས་མེ་མཆོག་གིས་ཊུའི་ཊར་བརྡ་འཕྲིན་ཐོག་ཤྲི་ལང་ཀ་ནང་ཡེ་ཤུའི་ལྷ་ཁང་དང་མགྲོན་ཁང་ཁག་ལ་དྲག་པོའི་ལས་དོན་སྤེལ་བ་དེ་ནི་བློ་ཡུལ་ལ་མི་ཡོང་བ་ཞིག་དང་། ཡང་ཡ་ང་བའི་དོན་རྐྱེན་དེར་གོད་ཆག་ཕོག་མཁན་རྣམས་ལ་སྲིད་བློན་མཆོག་ནས་སེམས་གསོ་ཡོད་གསུངས་འདུག་ཡང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ནས་ཀྱང་ཊུའི་ཊར་བརྡ་འཕྲིན་ཐོག་ཤྲི་ལང་ཀ་ནང་བྱུང་བའི་དོན་རྐྱེན་འོག་འདས་གྲོངས་སུ་གྱུར་བ་དང་ཁོང་ཚོའི་ནང་མི་ཚོར་གདུང་སེམས་མཉམ་སྐྱེད་ཞུས་པ་དང་། ཡིད་སྐྱོའི་དོན་རྐྱེན་དེར་མཐའ་གཅིག་ཏུ་སྐྱོན་བརྗོད་གནང་འདུག་དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་ཀྱང་ཊུའི་ཊར་བརྡ་འཕྲིན་ཐོག་གདུང་སེམས་མཉམ་སྐྱེད་ཡོད་པ་དང་། ཨ་མི་རི་ཀའི་ངོས་ནས་ཤྲི་ལང་ཀའི་ནང་དོན་རྐྱེན་བྱུང་བ་དེར་རོགས་བྱེད་རྒྱུ་གྲ་སྒྲིག་ཨང་གསར་ཡིན་པ་གསུངས་འདུག་ཡང་ནེ་དར་ལེན་སི་ཀྱི་སྲིད་བློན་མཱག་རུ་ཊེ་ཡིས་ཤྲི་ལང་ཀ་ནང་སེམས་ནང་མི་ཤོང་བའི་མི་སེར་ཁྲག་ཤོར་གྱི་གནས་ཚུལ་དེ་ཡི་དོན་རྐྱེན་འོག་རྐྱེན་འདས་སུ་ཕྱིན་པ་དང་། ཁོང་ཚོའི་གཞིས་ལུས་ནང་མི་ཚོར་གདུང་སེམས་མཉམ་སྐྱེད་ཡོད་པ་ཊུའི་ཊར་བརྡ་འཕྲིན་ཐོག་གསུངས་བཞག་ཤྲི་ལང་ཀའི་སྲིད་བློན་ར་ནིལ་ཝེ་ཁྲ་མེ་སིང་གེ་མཆོག་ནས་དོན་རྐྱེན་དེ་ནི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་དཔལ་འབྱོར་ལ་དོ་ཕོག་གཏོང་ཆེད་དམིགས་པ་ཡིན་པ་དང་། ཤྲི་ལང་ཀ་གཞུང་ཕྱོགས་ནས་ས་གནས་ཡུལ་མི་ཚོར་གདུང་སེམས་མཉམ་སྐྱེད་ཞུས་པ་དང་། རྒྱལ་ཁབ་ནང་གང་མགྱོགས་ཞི་བདེ་ལྷིང་འཇགས་ཡོང་ཆེད་ཚང་མས་ཕན་ཚུན་གཅིག་སྒྲིལ་གྱིས་ཁྲིམས་ལ་བརྩི་སྲུང་ཡོང་བའི་འབོད་སྐུལ་ཞུས་འདུག་དེ་ཡང་སྤྱི་ཟླ་4་པའི་ཚེས་23་དེ་བཞིན་ཤྲི་ལང་ཀ་གཞུང་ནས་རྒྱལ་ཡོངས་མྱ་ངན་གྱི་ཉིན་མོ་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་སྤེལ་འདུག་གསར་འགྱུར་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། མེ་ལོང་གི་ལེ་ཚན་ནང་བོད་རིགས་ན་གཞོན་རྣམས་ཀྱིས་ལས་ཞོར་དུ་ཡིག་འབྲུ་གྱི་བརྒྱུད་ལམ་ནས་མཐོ་རིམ་སློབ་སྦྱོང་བྱས་ཏེ། ཡིག་རྒྱུགས་གཏོང་རྒྱུ་གི་གོ་སྐབས་ཡོད་པ་དེ་དམ་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། Reading is essential for students. You can easily write a paragraph on this. དེང་སྐབས་བཙན་བྱོལ་ནང་བོད་རིགས་ན་གཞོན་སྐྱ་སེར་ཕོ་མོ་རྣམ་པས་སེར་བྱེས་ཨིག་ནོ་དམིགས་བསལ་ཤེས་ཡོན་ལྟེ་གནས་ཁང་སོགས་ཀྱི་བརྒྱུད་དེ། རང་རང་སོ་སོའི་ལས་ཞོར་དུ་ཡིག་འབྲུ་གྱི་བརྒྱུད་ལམ་ནས། མཐོ་རིམ་སློབ་སྦྱོང་གི་ཡིག་རྒྱུགས་གཏང་རྒྱུའི་གོ་སྐབས་ཡོད་པ་དེ་དམ་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སེར་བྱེས་དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ཀྱིས་སྐུལ་མ་གནང་གི་འདུག་ལས་ཀ་ག་རེ་བྱེད་ཀྱི་ཡོད་མ་ནས་ལས་ཀ་དེ་བྱས་ནས་ཞོར་དུ་ལ་ད་ལྟ་འདི་འདྲའི་གི་ཆ་ཤས་ཀྱི་བརྒྱུད་ནས་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་ཁོ་ལག་ཁྱེར་ཚད་ལྡན་རག་ཡ་ཅིག་ཡོད་དུས་ལ་དམིགས་བསལ་གོ་སྐབས་ཡག་པོ་འདུག་གོ་སྐབས་དེ་དང་ལེན་ཞུ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ཡང་རྒྱ་གར་ཨིན་དར་གྷན་དྷི་རྒྱལ་ཡོངས་གཙུག་ལག་སློབ་ཁང་ངམ་བསྡུས་མིང་ལ་ཨིག་ནོ་ཞེས་པ་དེའི་ནང་། འཛུལ་ཞུགས་ཀྱི་ཡིག་རྒྱུགས་ཀྱི་བརྒྱུད་ལམ་ནས་ཤེས་ཡོན་སློབ་སྦྱོང་བྱས་ཏེ། ཡིག་རྒྱུགས་བཏང་སྟེ་ལག་འཁྱེར་རག་གི་ཡོད་པ་ལྟར། དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ནས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་གནང་ཞིང་སྤྱི་ཚོགས་ནང་ཞབས་ཞུ་བསྒྲུབ་རྒྱུའི་དགོངས་བཞེས་གནང་སྟེ་ཕྱི་ལོ་2013ལོར་རྒྱ་གར་ལྷོ་ཕྱོགས་མཱི་སུར་ཨིག་ནོག་ནང་འཛུལ་ཞུགས་ཀྱིས་གཙོ་བོ་ལྟ་གྲུབ་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་ལོ་གསུམ་དང་གཙུག་ལག་རབ་འབྱམས་པ་ལོ་དང་པོ་ཐོན་ཏེ། ད་ཆ་སེར་བྱེས་ཨིག་ནོག་སྡེ་ཚན་གྱི་བརྒྱུད་དེ་ལོ་རིམ་གཉིས་པའི་ནང་སློབ་སྦྱོང་གནང་བཞིན་པ་རེད་འདུག། གནའ་རབས་ཀྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་གཉིས་ཀ་ཟུང་འབྲེལ་བྱས་པའི་ཐོག་ནས་ཀྱི་མ་འོངས་པའི་སྤྱི་ཚོགས་ནང་ལ་ཨ་ནི་ཞབས་ཞུ་ཞུ་ཐུབ་ན་འདྲ་ཅིག་དེ་འདྲའི་ཅིག་དྲན་སོང་། བློ་བཟང་རྡོ་རྗེ་ལགས་ཀྱིས་གཙོ་བོ་ནང་ཆོས་སློབ་གཉེར་གནང་ཞོར་དུ་དེང་དུས་སློབ་ཚན་ལ་སློབ་སྦྱོང་གནང་སྟེ། ནང་ཆོས་སློབ་གཉེར་གནང་རྒྱུར་འཐུས་ཤོར་མེད་པར་མཇུག་འབྲས་ཡག་པོ་ཐོན་ཡོད་པ་གསུངས་གནང་གི་འདུག། གང་ལྟར། དེང་རབས་ཀྱི་ཤེས་ཡོན་དེ་ཚོ་ཞོར་དུ་སྦྱངས་པ་ཡིན་ན་ཡང་ཁོ་འཐུས་ཤོར་འགྲོ་མེད་པའི་གི་རྟགས་འདྲ་བོ་ཅིག་དཔང་རྟགས་འདྲ་བོ་ཅིག་རེད་དེ་འདྲས་བསམ་གྱི་འདུག། དེ་མཚུངས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ནང་སྤྱི་ཚོགས་རིག་གནས་ཀྱི་སློབ་དགེ་ཟླ་བ་དོན་གྲུབ་ལགས་ཀྱིས་གསུངས་ཡོད་ལ། ཁོང་རང་ཉིད་ཀྱི་འདོད་པ་དང་སློབ་ཕྲུག་ཚོས་སློབ་ཁྲིད་གནང་སྐབས་ནུས་པ་དང་ཕན་ཐོགས་ཆེ་བ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། མཱི་སུར་ཨིག་ནོ་སྡེ་ཚན་ནས་སྒྱུ་རྩལ་ཐོག་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་གནང་ཡོད་པ་རེད་འདུག། ཨ་ནི་ང་རང་གིས་ཉི་མ་ཉི་མ་གི་སློབ་གྲྭའི་ནང་ལོགས་ལ་སྤུ་གུ་བསླབ་པའི་སྐབས་སུ་ལ་ཡང་ཨ་ནི་འདི་ཚོ་གི་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་ཅིག་བྱུང་སོང་། སོང་ཙང་ངེད་ཀྱིས་འདུག་ཞེས་བྱས་དམིགས་བསལ་གྱི་ཨིག་ནོ་འདུག་བདམས་པ་ཡིན། ཁོང་གིས་བོད་རིགས་ན་གཞོན་རྣམས་ཀྱིས་ལས་ཞོར་དུ་འདི་ལྟ་བུ་སློབ་སྦྱོང་གནང་ཐུབ་པ་ཡིན་ན། དགེ་མཚན་ཆེ་ལུགས་གསུངས་པ་མ་ཟད། ཁོང་ལོ་གཉིས་ཀྱི་རིང་གཙུག་ལག་རབ་འབྱམས་པ་གནང་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་སོན་བྱུང་བར། བཀའ་དྲིན་རྗེས་དྲན་དང་སྦྲགས། ད་ལོ་ཁོང་ནས་སེར་བྱེས་ཨིག་ནོ་བརྒྱུད་དེ། འགྲིམ་འགྲུལ་ཐོག་དམིགས་བསལ་ལག་འཁྱེར་རག་ཐབས་སུ་སློབ་སྦྱོང་གནང་གི་ཡོད་པ་གསུངས་གནང་བྱུང་། ཁོང་རྣམ་པ་གཉིས་ཀས་གསུང་ཡས་ལ་ཡིག་རྒྱུགས་ཀྱི་བརྒྱུད་ལམ་ནས་མཐོ་རིམ་སློབ་སྦྱོང་གནང་བ་དེ་བློ་སྐྱེད་དང་ལས་ཞོར་གྱི་དུས་ཚོད་ཆུད་ཟོས་སུ་མ་ཕྱིན་པ་དང་། ལྷག་པར་དུ་ལག་འཁྱེར་རག་པ་སོགས་ཀྱི་ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་པ་གསུངས་གནང་གི་འདུག། དགེ་རྒན་སོ་སོ་གིས་ཅིག་དངོས་གནས་འཛིན་གྲྭ་ནང་ལ་སློབ་ཁྲིད་བྱེད་པའི་སྐབས་སུ་ལ་ཅིག་ད་ཅིག་རང་བཞིན་གྱིས་ཕྱུག་པོ་ཆགས་ཡ་ཅིག་འདི་འདྲ་གི་ཡང་དཔེ་མི་སྲིད་ཀྱི་དགེ་མཚན་ཆེན་པོ་འདྲ་མཐོང་གི་འདུག་ངེད་ཀྱིས། གཞི་རྩའི་སེར་བྱེས་ཨིག་ནོ་དམིགས་བསལ་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་བསོད་ནམས་ཕུན་ཚོགས་ལགས་དང་བློ་བཟང་རྡོ་རྗེ་ལགས་རྣམ་གཉིས་ཀྱིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་སེར་བྱེས་གྲྭ་ཚང་གི་ལས་སྣེ་རྣམ་པས་རྒྱབ་སྐྱོར་གནང་སྟེ། ཨིན་དྲ་གྷན་དྷི་རྒྱལ་ཡོངས་གཙུག་ལག་སློབ་ཁང་གི་ངོས་འཛིན་ཡོད་པའི་སེར་བྱེས་གྲྭ་ཚང་དུ་ཤེས་ཡོན་བསྟི་གནས་ཁང་ཞིག་འཛུགས་རྒྱུར་འབད་བརྩོན་རིམ་པ་གནང་བའི་འབྲས་བུར། ཕྱི་ལོ་2017ལོའི་ལོ་མཇུག་ཏུ་གཙུག་ལག་སློབ་ཁང་དེའི་ངོས་འཛིན་ཡོད་པའི་སེར་བྱེས་ཨིག་ནོ་དམིགས་བསལ་ཤེས་ཡོན་བསྟི་གནས་ཁང་ཞིག་གསར་འཛུགས་གནང་བ་ཞིག་ཡིན་ཅིང་། དེ་ནི་བཙན་བྱོལ་བོད་མིའི་དགོན་སྡེ་ཁག་གི་ཁྲོད་གཙུག་ལག་སློབ་ཁང་གི་ངོས་འཛིན་ཡོད་པའི་ཤེས་ཡོན་བསྟི་གནས་ཁང་བཙུགས་པ་ཐོག་མ་ཞིག་ཡིན་པ་མ་ཟད། དེའི་ནང་ད་ལྟའི་ཆར་དགོན་སྡེ་གྲྭ་ཚང་ཁག་གི་དགེ་འདུན་པ་200ཙམ་ཞིག་དང་། མི་སྐྱ་40ཙམ་ཞིག་སློབ་སྦྱོང་གནང་བཞིན་པ་མ་ཟད། སྡེ་ཚན་དེའི་གོ་སྒྲིག་འོག་དོན་གཉེར་ཅན་གྱི་སློབ་ཕྲུག་རྣམས་ལ་དགེ་རྒན་དང་འཛིན་ཁང་གོ་སྒྲིག་གིས་བདུན་རེའི་ཉི་མ་གསུམ་ཙམ་གྱི་རིང་སློབ་ཁྲིད་གནང་གི་འདུག། ངས་ཁོ་རང་ཚོ་ལ་ཡ་རྩོམ་དང་ཅིག་ཨིན་ཇིའི་བྲིས་ཡག་ཕ་གི་ཅིག་བཙལ་ཡོང་ཡ་ཐོག་ལ་སློབ་ཁྲིད་བྱེད་ཡོད་རེད། ད་སྐུ་ཞབས་ཁོ་རང་ཚོ་དེ་སློབ་སྦྱོང་བྱེད་གར་ཕེབས་དུས་ཙམ་ནས་མེད་ཁྱོན་ནས་བརྩོན་པོ་ཞེ་དྲག་འདུག། ཡིན་ན་ང་ཚོ་དུས་ཚོད་ཐོག་ནས་དེ་དགོན་པའི་གི་ཅིག་ད་ཉིན་རེ་ཉིན་རེ་བྱེད་སྒོ་རྣམ་གསུམ་ཐོག་ལ་ཡ་དུས་ཚོད་བཀྲེན་པོ་ཞེ་པོ་ཆགས་ཀྱི་ང་ཚོ་ལ་ཡ་ཆུ་ཚོད་རེ་ཙམ་རེ་ཙམ་མ་ཤོར་དུས་ཚོད་དམིགས་བསལ་གྱི་རག་གི་མི་འདུག་ཨང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།